འཛིན་གྲྭ་ལ་ཕེབས་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་ང་ཚོ་དེ་སློབ་ཚན་ཁ་ཤས་ཅིག་བྱས་གྲུབ་པ་རེད་པ། ད་ཡང་བསྐྱར་སྦྱོང་མ་བྱས་པ་ཡིན་ན་ཡང་སང་ཉིན་གནངས་ཉིན་ཁྱེད་རང་ཚོ་འཆམ་པའི་སྐབས་ལ་དཀའ་ལས་ཁག་པོ་ཚོར་གྱི་རེད། དེ་འདྲ་ཡིན་པ་སོང་ཙང་ཁ་སང་ཁེ་ཉིན་སྦྱངས་པའི་སློབ་ཚན་ནས་དེ་རིང་བསྐྱར་སྦྱོང་བྱེད་ཡ་ཡིན། བསྐྱར་སྦྱོང་། རི་བིའུ། ཏ། ར་བཏགས་ཏྲ། ཀ། ཡ་བཏགས་ཀྱ། ཁ། ར་བཏགས་ཁྲ། ཁ། ཡ་བཏགས་ཁྱ། ག། ར་བཏགས་གྲ། ག། ཡ་བཏགས་གྱ། ཀ། ར་བཏགས་ཀྲ། ཀ། ར་བཏགས་ཀྲ། པ། ཡ་བཏགས། ད་འདི་ཏོག་ཙམ་མང་པོ་གསན་དགོས་ཀྱི་ཡོད། དངོས་གནས་བྱས་ན་པ་ཡ་བཏགས་པྱ་ཡིན་དགོས་ཀྱི་ཡོད་རེད་པ། ཡིན་ན་ཡང་ང་ཚོ་བོད་ཡིག་ལ་པ་ཡ་བཏགས་པྱ། པ་ཡ་བཏགས་པྱ། ཁ། ར་བཏགས་ཁྲ། ཕ། ཡ་བཏགས་དངོས་གནས་བྱས་ན་ཕྱ་ཡིན་དགོས་ཀྱི་ཡོད་རེད། ཡིན་ན་ཡང་ང་ཚོ་བོད་ཡིག་ཀློག་པའི་སྐབས་ལ་ཕ་ཡ་བཏགས་ཕྱ། ཕ་ཡ་བཏགས་ཕྱ། ག་ར་བཏགས་གྲ། བ་ཡ་བཏགས་བྱ་ཡིན་དགོས་ཀྱི་ཡོད་རེད། ཡིན་ན་ཡང་བྱ་ལབ་ན་འགྲིག་གི་ཡོད་མ་རེད། བ་ཡ་བཏགས་བྱ། བ་ཡ་བཏགས་བྱ། ཏ་ར་བཏགས་ཏྲ། ཏྲ། གི་གུ་ཏྲི། ཀ་ཡ་བཏགས་ཀྱ། ཀྱ། ཞབས་ཀྱུ་ཀྱུ། ཁ་ར་བཏགས་ཁྲ། ཁྲ། འགྲེང་བུ་ཁྲེ། ཁ་ཡ་བཏགས་ཁྱ། ཁ་ཡ་བཏགས་ཁྱ། ཁྱ། ན་རོ་ཁྱོ། ག་ར་བཏགས་གྲ། གྲ། གི་གུ་གྲི། ག་ཡ་བཏགས་གྱ། གྱ། ཞབས་ཀྱུ་གྱུ། འདི་ཁ་སང་བརྙན་ཐུང་འདི་གལ་སྲིད་ཁྱེད་རང་ཚོ་ཏོག་ཙམ་དཀའ་ལས་ཁག་པོ་ཚོར་གྱི་ཡོད་ན་ཐེངས་བཞི་ལྔ་གསན་དང་། ཐེངས་མ་བཞི་ལྔ་གསན་དང་། ཨ་ནི་གོམས་གཤིས་ཆགས་འགྲོ་གི་རེད། ག་ཡ་བཏགས་གྱ། གྱ། ཞབས་ཀྱུ་གྱུ། ཀ་ར་བཏགས་ཀྲ།